གཞན་དྲིང་ཡོད་མ་རེད་པས། གཞན་དྲིང་ཡོད་རེད་པས། ད་མ་གཞི་མི་མང་དྲགས་ནས་གཞན་དྲིང་ག་ཚོད་འདོན་གི་ཨ་ཡོད། ད། ཨོ། བྱས་འགྲིག་ཤག་ཨེ་ད་ག་ཡིན་ཡ། ཨེ་ནི་ང་། ཧ་ལོ། པོར་ཏོ། ད་ལོ་80། ད་83་སྒང་སླེབས་བསྡད་ཡོད་རེད། ཤེས་སོང་ཨ། ཡིན་ནའི། པོར་ཏོ་པུས་མོ་ཏོག་ཙམ་མ་བསྡད་ཡོད་རེད། ང་འཇར་མན་ཨེམ་ཆི་ལ་ཡ་ལོ་གཉིས་གོང་ལ་རེད། ང་གཉིས་སྐད་ཆ་བྱུང་། ཨ་ནི། ཁྱེད་རང་གཟུགས་ཡག་པོ་ཞེ་དྲག་འདུག་ཟེར། བརྟག་དཔྱད་ཆ་ཚང་བྱས་པ་རེད། གཟུགས་ཡག་པོ་ཞེ་དྲག་འདུག་ཟེར། པུས་མོ་འདི་ད་ཁྱེད་རང་ལོ་བཅོ་དབྱིན་ཇི་སྐད་ལ་ལོ་18་མ་རེད། ལོ་80་རེད། Not 18 years old, but 80 year old. བྱས་ཙང་ཀ་པོར་ཏོའི་ཨ་ནི་ལོ་རྒས་ཡིན་དུས་ཙང་ནས་པུས་མོའི་ཤུགས་དེ་མར་ག་ལེ་ག་ལེ་ཆག་བྱས་དེ་འགྲོ་གི་རེད་དེ། ཁོ་ཆོས་ཉིད་ཅིག་རེད། ང་དེ་འདྲ་ཟེར་དེ་དངོས་གནས་རེད་པ། དངོས་གནས་རེད་པ་ཡ། བྱས་ཙང་པུས་མོ་ཏོག་ཙམ་དེ་བྱས་རེད། གཞན་མ་ཚང་གཟུགས་པོ་ད་དུས་དུས་དུས་ལ་ང་བརྟག་དཔྱད་བྱེད་ཀྱི་ཡོད་རེད། གཟུགས་ཡག་པོ་ཞེ་དྲག་འདུག་ཟེར་གི། ཤེས་སོང་ཨ། ཨ་ནི་ང་རས་ཤེས་ཀྱི། ད་ངས་བསམ་བློ་ཆ་བཞག་ན་དགའ་རོགས་གྲོངས་ཀྱི་ཡོད་ད། ཤེས་སོང་ཨ། ད་དགའ་པོ་ཆགས་ནས་དཔེ་རྫི་རྡིབ་བྱས། དཔེ་རྒན་གོག་པོར་ཏོ་ལག་པས་འཁྱོག་ཚད་ཅིག་ད་ཆགས་ཀྱི་ཡོད་མ་རེད། ཤེས་སོང་ཨ། དེ་མ་ཁྱེད་རང་ཚོས་ཤེས་ཀྱི་རེད་པ། ཤེས་སོང་ཨ། ཙ་ཁ་སང་རྒྱ་གར་ཤར་ལ་ང་ཕྱིན་པའི་ཁུལ་དུ་རྟེན་གཞི་གསར་པ་ཅིག་བྱུང་བ་རེད། ཡི་གེ་ཨ་ནི་རྒྱ་གར་མི་BJP་གི་ཆབ་སྲིད་པ་ཅིག་ང་མཉམ་དུ་ལ་ཡ་ཉི་མ་ཁ་ཤས་ཤིག་མཉམ་དུ་འདུག་ཡོང་བསྡད་པ་རེད། ང་གཉིས་འཆམ་པོ་རུ་བྱུང་། ད་མ་གཞི་ང་ད་ནམ་མི་སུ་ཐུག་ནའི་ལམ་སང་འཆམ་པོ་ཆགས་ཀྱི་རེད། ཤེས་སོང་ཨ། ངས་སྒམ་པོ་རུ་དེ་རྫིག་པོ་རུ་ཁྱོན་བྱེད་ཀྱི་མེད། བྱས་ཨ་ནི་ང་གཉིས་ནང་ཚགས་རུ་ཆགས། ཨ་ནི་ཞོགས་ཀས་ཅིག་ང་ཐུག་དུས་ཟེར་ན་ཁོང་ང་འཚམས་འདྲི་བྱས་པ་རེད། ཨ་ནི་གཉིད་ག་འདྲ་ཁུག་སོང་། ཨ་ནི་ངལ་གསོ་ཡག་པོ་བྱུང་ངས་ཟེར། ངས་གཉིད་ཆུ་ཚོད་9་ཙམ་ཆ་ཆེན་ཅིག་ཉལ་གྱི་ཡོད་ཟེར་ལབ་ཡིན། ཆུ་ཚོད་9་གཉིད་ཉལ། ཨ་ནི་ཞོགས་ཀས་ཡང་ཆུ་ཚོད་3་དང་ཕྱེད་ཀ་3་པ་ཙམ་ཡར་ལངས། ཨ་ནི་ངས་ཆུ་ཚོད་4་5་ཅིག་སྒོམ་བརྒྱབ་བསྡད་ཀྱི་ཡོད། ཨ་ནི་ངའི་ཀླད་པ་དེ་སྤྱང་པོ་ཞིག་བཟོ་གི་ཡོད། ཀླད་པ་སྤྱང་པོ་བྱས་ནས་ངས་མི་ལ་ཡང་མགོ་སྐོར་གཏོང་གི་ཡོད། ངས་འདུག་སེ་ལབ་ཡིན། ཨ་ནི་དེའི་ལན་དེ། ཁོ་ག་དེ་རྒྱ་གར་དཔོན་པོ་དེ་གིས་ཁོ་རང་ཆུ་ཚོད་6་མ་གཏོགས་གཉིད་ཁུག་ཐུབ་ཀྱི་མེད། དེ་འདྲ་ཡིན་དུས་མི་ལ་མགོ་སྐོར་བཏང་ཐུབ་ཀྱི་མི་འདུག་ཟེར། ཁོས་ལན་ཚ་འདོད་དོ། བྱས་ཙང་བ་ག་ད་ད་ལོ་ཡག་ད་རྒས་ཡོང་གི་ཡོད་རེད་དེ། ད་གཟུགས་པོ་སྐྱོན་ཁྱོན་ནས་མི་འདུག་བྱས་སོང་ཨ། ཀླད་པ་ཡི་གྲུང་ཐག་ཆོད་ཅིག་བསྡད་ཡོད། བྱས་ཙང་ང་ལོ་10་20་ཕལ་ཆེར་བསྡད་ཀྱི་རེད། 15་20་ཕལ་ཆེར་བསྡད་ཀྱི་རེད། ད་དེའི་གོང་ལ་ཡང་ང་ཚོ་ཏན་ཏན་ཅིག་གི་བོད་དོན་བཟང་ཕྱོགས་ཀྱི་འགྱུར་བ་ཅིག་ཏན་ཏན་ཡོང་གི་རེད། ཨ་ནི་ང་རང་ཚོ་གཞིས་བྱེས་མཉམ་འཛོམས་ཡོང་ཐུབ་ཡག་གི་རེ་བ་ཏན་ཏན་ཡོད་རེད། ཨ་ནི་ཁྱེད་རང་ཚང་མ་ལོ་ཧུར་ཐག་བྱེད་ཨ། ད་གིན་ལབ་ཡག་དེ་རེད། བོད་པ་ག་པར་བསྡད་ཡོད་པ་ཡིན་ནའི་བོད་པ་ཡིན་བསམ་པའི་འདུ་ཤེས་དེ་མ་བརླག་པའི་ཐོག་ནས་ཞབས་འདྲེན་མ་ཞུ་བ། ཤེས་སོང་ཨ། བོད་པའི་མཚན་ལ་གུས་འདུད་ཡོང་ཡ་ཅིག་སུ་ཡིན་ནའི་འོ་ད་བོད་པ་རེད། ཡག་པོ་ཞེ་དྲག་ཡོད་རེད། བློས་འཁེལ་ཆོག་གི་རེད། སྐྱག་རྫུན་བཤད་ཀྱི་མ་རེད་ཟེར་ཡ་ཅིག་དེ་འདྲ་ཞིག་དགོས་རེད་ད། ཁོ་བོད་པ་རེད་ད་ཏན་ཏན་རང་ཡོད་མ་རེད་ད་ཟེར་འདི་འདྲའི་མིང་མ་ཡོང་ཡ་ཅིག་ཤེས་སོང་ཨ། འདུག་སེ་བྱས་དེ་སོ་སོ་བྱས།